ཨོ་ལྷན་རྒྱས་ཚོ་ཐོག་མ་དེར་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ངས་ག་ལབ་དགོས་རེད། ད་ལྟ་ཀུ་ཤུ་ལག་ཐོག་ཁ་པར་ཡོད་ར། ཨའི་ཕོན། ཨའི་ཕོན་ནང་ལོགས་ལ་ཨ་ནི་གལ་སྲིད་བོད་ཡིག་མེད་པར་བྱས་ན་བོད་ཡིག་དེ་ལས་སླ་པོའི་ངང་ནས་ཨ་ནི་ག་འདྲས་ཨེཌ་བྱེད་དགོས་ཡོད་མེད། ཨིན་སི་ཊོལ་བྱེད་དགོས་ཡོད་མེད་དེ་འགྲེལ་བཤད། དགོངས་དག་འགྲེལ་བཤད་ཞིག་རྒྱག་དགོས་བསམ་སོང་། ཨ་ནི་ལྷན་རྒྱས་ཚོ་གཟིགས་གཟིགས་བྱེད་རོགས་བྱེད། ད་ལྟ་ང་ལ་ཡོད་རྒྱུ་ལག་ཐོག་ཁ་པར་དེ་ཨ་ནི་ཨའི་ཕོན་13་ཡིན་ར། ད་དང་པོ་ང་ཚོ་དེ་ཨའི་ཕོན་གྱི་ནང་ལོགས་ལ་ཨ་ནི་བོད་ཡིག་འདུག་མི་འདུག་ག་འདྲས་ཧ་གོ་ལབ་ན། དེ་ད་ལྟ་དེ་བ་དེ་ལ་ཨ་ནི་རི་མོ་ཡོད་རྒྱུ་ཞིག་འདུག་དེ་གོ་གོ་དེ་ཨིན་ཇི་རེད་འདུག་ད་གལ་སྲིད་བོད་ཡིག་ཡོད་ན་རོ། དེ་བ་དེ་ད་ལྟ་མིའི་བཟོ་ལྟ་གདོང་བཟོ་ལྟ་ཞིག་འདུག་དེ་ག་རེ་འཛམ་བུ་གླིང་ནས་འཛམ་བུ་གླིང་བཟོ་ལྟ་རི་མོ་འགྲོ་བཞིན་རེད། དེ་ལ་འགྱུར་གྱི་རེད། ད་ད་ལྟ་དེ་བོད་ཡིག་མི་འདུག་ད་ང་བོད་ཡིག་དགོས་ཡོད་ན་ག་འདྲ་བྱེད་རེད། ད་དང་ཤོས་སེ་ཊིང་ནང་ལ་འགྲོ། སེ་ཊིང་ནང་ལ་འགྲོ་ཚར་ནས། འདི་སར་ཆི་ནང་ལོགས་ལ་ཀི་བོཌ་ལབ་ནས་བྲིས་ད་རོ། ཀི་བོཌ་སླེབས་སོང་དེ། ཀི་བོཌ་འགྲོ། ཀི་བོཌ་ལ་དེ་གང་གང་དེ་དེ་ནང་འགྲོ། ད་ལྟ་དེ་ཨིན་ཇི་འདུག་ཨ་ནི་ཨེཌ་ནིའུ་ནང་འགྲོ། ཨེཌ་ནིའུ་འགྲོ། ཨ་ནི་འདི་གི་སར་ཆི་སྒང་ལ་ཊི་བེ་ཊན་བྲིས། ཊི་བེ་ཊན་སླེབས་སོང་། ཊི་བེ་ཊན་བྲིས། ད་ཀི་བོཌ་ཨེཌ་བྱེད་ཚར། ཀི་བོཌ་གསུམ་སྟོན་གྱི་འདུག་ད་ས་དེ་གི་ཀི་བོཌ་ཨིན་སི་ཊོལ་ཆགས་འདུག་མི་འདུག་ག་འདྲས་ཧ་གོ་རེད། དེ་འཛམ་བུ་གླིང་ནས་བསྒྱུར་སོང་། ད་བོད་ཡིག་ལ་དེ་བྱེད་དགོས་ཡོད་ན་ལམ་སང་འདི་ནས་མེད་རེད། འཛམ་བུ་གླིང་འདི་རོ། དེ་ནས་སླེབས་སོང་། ད་དེ་ང་ཚོ་ཡིག་གཟུགས་ཤིག་འགྲོ། བོ་ཀ་ར་ཏ། བཀྲ། བཀྲ་ཤིས། བདེ་ལེགས། སླེབས་སོང་། ཨ་ནི། ལགས་སོ། བརྙན་འཕྲིན་འདི་ནང་ལོགས་ལ་ཨ་ནི་ང་ཚོ་ག་རེ་ཀུ་ཤུ་ལག་ཐོག་ཁ་པར་ནང་ལོགས་ལ་ཡང་མིན་ན་ཨའི་པེཌ་ནང་ལོགས་ལ་རེད། ཡང་མིན་ན་མེག་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། བོད་ཡིག་འདི་ཨིན་སི་ཊོལ་ག་འདྲས་བྱེད་དགོས་ཡོད་མེད་འདི་ཨ་ནི་འགྲེལ་བཤད་ཞིག་རྒྱག་དགོས་བསམ་སོང་། ཨ་ནི་རྣམ་པ་ཚོ་ལ་ཨ་ནི་གལ་སྲིད་བརྙན་འཕྲིན་འདི་ཐུགས་ཕན་གསོས་ཡོད་ན་ཨ་ནི་ལའིཀ་བྱེད་རོགས་བྱེད། ཨ་ནི་ཤེར་བྱེད་རོགས་བྱེད། ཨོ་ཁེ། ཐུགས་རྗེ་གནང་།